རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ནས་ལོ་སྔོན་མའི་ཕྱི་ཟླ་11པའི་ཚེས་21ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་གི་འཕགས་བོད་ས་མཚམས་འབུམ་ལ་ནས་དངོས་སུ་འགོ་འཛུགས་གནང་ནས་ཟླ་བ་གཉིས་ཀྱི་རིང་རྒྱ་གར་རྒྱལ་ཡོངས་སུ་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ལས་འགུལ་ཞིག་སྤེལ་ནས་ཕྱི་ཟླ་དང་པོའི་ཚེས་22ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་མཇུག་བསྒྲིལ་ཡོད་པ་རེད། ད་རེས་ཀྱི་བོད་དོན་ལས་འགུལ་ཆེད་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་དུ་མཉམ་ཞུགས་གནང་མཁན་ཁྱོན་མི་གྲངས་16ཡོད་པ་དང་། ཁོང་རྣམས་ཀྱིས་བོད་ནང་རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པ། རྒྱ་གར་གྲོས་ཚོགས་ནང་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་ཅིག་ཡིན་པའི་ངོས་འཛིན་ལ་གྲོས་ཆོད་གཏན་འབེབས་གནང་དགོས་པ། བོད་དེ་བཞིན་འཛམ་གླིང་གི་སྣེ་གསུམ་པ་ཡིན་པའི་ཆ་ནས་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་གཏོར་བཤིག་དང་གནོད་སྐྱོན་ལ་ཉེན་ཁ་བཟོ་བཞིན་ཡོད་དེ། འཛམ་གླིང་མི་མང་གིས་དེ་ལ་དོ་སྣང་དང་རྒྱབ་སྐྱོར་གནང་རྒྱུ་སོགས་ཀྱི་དགོས་འདུན་བཏོན་ནས་ཟླ་བ་གཉིས་ཀྱི་རིང་ལ། རྒྱ་གར་ནང་གི་མངའ་སྡེ་20ལྷག་གི་རྒྱལ་ས་དང་གྲོང་ཁྱེར་ཆེ་ཁག་ནང་སྤྱི་ལེ་15000ལྷག་སྐོར་སྐྱོད་གནང་ནས་བོད་དོན་གོ་རྟོགས་སྤེལ་ཡོད་པ་རེད། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྤེལ་བའི་རྒྱ་གར་རྒྱལ་ཡོངས་སུ་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་དམིགས་ཡུལ་དང་། ཟླ་བ་གཉིས་ཀྱི་རིང་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཁྲོད་རྒྱ་གར་གཞུང་མང་གཉིས་ལ་བོད་དོན་གྱི་དྲིལ་བསྒྲགས་ག་འདྲ་སྤེལ་ཡོད་པ་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་ནི་བོད་དོན་འཐབ་རྩོད་ཀྱི་ལས་འགུལ་ལ་གནད་འགག་ག་འདྲ་ཆགས་ཡོད་པ་སོགས་ཀྱི་ཐད་ལ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་སུ་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་མགོན་པོ་དོན་གྲུབ་ལགས། དྲ་ལམ་བརྒྱུད་ནས་ང་ཚོའི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་དཔལ་ལྡན་ལགས་རིན་ལྡན་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞེས་ཞུ་ཡིན། ཐུགས་རྗེ་ཆེ་གནང་། མགོན་པོ་དོན་གྲུབ་ལགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་རྣམ་པ་ཚོས་ཟླ་བ་གཉིས་ཀྱི་རིང་ད་རྒྱ་གར་རྒྱལ་ཡོངས་ནང་སྦག་སྦག་སྐོར་སྐྱོད་བྱས་ནས་བོད་དོན་གྱི་ལས་འགུལ་ཅིག་སྤེལ་ཡོད་པ་རེད། ཐོག་མར་ཁྱེད་རང་གིས་ད་ལྟ་ཟླ་བ་གཉིས་ཀྱི་ལས་འགུལ་དེ་ག་འདྲས་བྱུང་སོང་། ཁྱོན་ཡོངས་ནས་ངོ་སྤྲོད་ཅིག་གནང་དང་། ལགས་འོང་། ད་ང་ཚོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་གཞི་རྒྱ་ཆེ་བའི་གི་ལས་འགུལ་ཟླ་བ་གཉིས་ཀྱི་རིང་ལ་རྒྱ་གར་གྱི་མངའ་སྡེ་20འི་ནང་ལོགས་ལ་སྤྱི་ལེ་ལ་བརྩིས་པ་ཡིན་ན་སྤྱི་ལེ་20000ལས་མང་བའི་གི་གཞི་རྒྱ་ཆེ་བའི་གི་ལས་རིམ་འདི་ཁ་སང་ང་ཚོ་མཇུག་སྒྲིལ་བ་ཡིན། དེ་ཡིན་དུས་ཙམ་པ་ལ་ད་རིང་གི་ལས་རིམ་འདི་ང་ཚོ་གོ་སྒྲིག་བྱེད་མཁན་གྱི་ཆ་ནས་ཀྱི་ད་རིང་ང་ཚོ་དེ་འཆར་གཞི་བྱས་པ་ནང་བཞིན། ད་ག་ནང་བཞིན་གྱི་ཐོག་ནས་ཀྱི་ལས་དོན་འདི་གྲ་སྒྲིག་བྱས་པ་ནང་བཞིན་གྱི་ཐོག་ནས་ཀྱི་དོན་ཕན་ལྡན་པ་ཞིག་བྱུང་སོང་བསམ་པའི་གི་འདོད་བློ་ཁེངས་པ་ཅིག་བྱུང་སོང་། ད་ག་ནང་བཞིན་གྱི་ད་རིང་གི་ལས་འགུལ་འདིའི་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་ཁག་བདུན་ནས་སྦག་སྦག་བཏང་མཁན་ང་ཚོ་12ཡོད། ཁོང་རྣམ་པ་ཚོ་ཚང་མ་ལོ་ད་རིང་གི་ལས་འགུལ་འདིའི་ནང་ལ་གང་ཅིའི་ཞུགས་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་གང་ཅིའི་སེམས་ཤུགས་ཆེན་པོ་འཕར་ཐུབ་ཡ་དང་འདོད་བློ་ཁེངས་པ་ཅིག་བྱུང་སོང་ཞེས་ཞུ་ཡིན། སྤྱི་ཡོངས་ཀྱི་ཐོག་ནས་ཀྱི་ལས་དོན་ཚགས་ཚུད་ལེགས་གྲུབ་བྱུང་སོང་ཞེས་ཞུ་ཡིན་ལགས། ཟླ་བ་གཉིས་ཀྱི་རིང་སྐོར་སྐྱོད་བྱས་དུས་ག་ས་གནས་མང་པོ་ཅིག་ག་བཅར་ཡོད་པ་རེད། ཨ་ནི་ས་གནས་སོ་སོ་ནས་ད་ཅིག་བོད་དོན་དྲིལ་བསྒྲགས་སྤེལ་ཡ་གི་ལས་འགུལ་དེ་ག་འདྲས་ག་འདྲས་བྱས་ནས་སྤེལ་ཡོད་རེད། ས་གནས་ཁ་ཤས་ནས་བསྡད་བྱས་ནས་ཅིག་ཚོགས་འདུ་འདྲ་ཚོགས་དེ་འདྲས་བྱས་ཡོད་རེད། ག་འདྲས་བྱས་ཡོད་རེད། ལགས་འོང་། ད་གང་ཅི་ང་ཚོ་དེ་རྒྱ་གར་གྱི་མངའ་སྡེ་20འི་ནང་ལོགས་ལ་སྐོར་སྐྱོད་བྱས་པའི་སྐབས་ལ་ད་ཅི་གོང་དུ་དཔལ་ལྡན་ལགས་གསུངས་པ་ནང་བཞིན་དམིགས་ཡུལ་འགྲོ་དོན་གསུམ་གྱི་ཐོག་ལ་ད་ང་ཚོའི་ངོས་ནས་ཀྱི་རྒྱ་གར་གྱི་མངའ་སྡེ་སོ་སོའི་ནང་ལོགས་ལ་གཙོ་བོ་དམིགས་ས་དེ་མངའ་སྡེ་གི་གནད་ཡོད་ཁག་དེའི་གི་མངའ་སྡེ་སོ་སོའི་གི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་རེད། མངའ་སྡེ་གི་སྲིད་སྐྱོང་ཨ་ནི་ག་ཝར་ནར་རེད། ད་ག་ནང་བཞིན་གྱི་མངའ་སྡེ་སོ་སོའི་ནང་ལ་ཡོད་པའི་གི་དབུས་ཀྱི་གྲོས་ཚོགས་འཐུས་མི། ད་ག་ནང་བཞིན་གྱི་མངའ་སྡེ་གི་གྲོས་ཚོགས་འཐུས་མི། དེ་མིན་གྱི་མི་མང་གིས་འོས་འདེམས་བྱས་པ་དང་དེ་འདྲའི་གི་ཐོག་ནས་ཀྱི་མངའ་སྡེ་གནད་ཡོད་ཁག་དང་མཇལ་བཅར་ཞུས་བྱས་ནས་ང་ཚོའི་ངོས་ནས་ཀྱི་བོད་དོན་ཞུ་གཏུག་བྱེད་ཡ། མངའ་སྡེ་ཚང་མའི་གི་རྒྱལ་ས་གཙོས་པའི་གི་ས་ཚིགས་ནང་ལོགས་ལ་ཆེད་བཅར་ཞུས་བྱས་ནས་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནས་ཀྱི་གསར་འགོད་ལྷན་ཚོགས་སྐོང་ཚོགས་བྱེད་ཡ་དང་གསར་འགྱུར་བརྒྱུད་ལམ་ཁག་གི་བརྒྱུད་ནས་ཀྱི་བོད་དོན་དྲིལ་བསྒྲགས་བྱེད་ཡ། ད་དེ་རིང་ང་ཚོ་དེ་ཕྱོགས་བསྡོམས་བྱས་བྱས་ནས་ང་ཚོ་བལྟས་ཡོང་བའི་སྐབས་ལ་ཟླ་བ་གཅིག་གི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་1000མ་ཟིན་ཞིག་ནང་ལ་བོད་དོན་ད་གང་ཅིའི་ས་གནས་ཀྱི་རྒྱ་གར་རྒྱལ་ཡོངས་ཀྱི་གསར་འགྱུར་རེད། ས་གནས་ས་ཐོག་གི་གསར་འགྱུར་རེད། དེ་འདྲས་ཅིག་བརྙན་འཕྲིན་དང་ཚགས་ཤོག་གཙོས་པའི་གི་གསར་འགྱུར་ཆེ་ཆུང་ཨ་ནི་ཅིག་1000མ་ཟིན་ཅིག་ནང་ལོགས་ལ་གང་ཅིའི་ད་རིང་ང་ཚོ་དེ་བོད་དོན་དྲིལ་བསྒྲགས་བྱེད་ཐུབ་པའི་གི་གནས་སྟངས་ཤིག་བྱུང་སོང་། དེ་དུས་ཙམ་པ་ལ་ད་གང་ཅིའི་རྒྱ་གར་གྱི་མངའ་སྡེ་20འི་ནང་ལོགས་ལ་ད་རིང་གི་གཞི་རྒྱ་ཆེ་བའི་གི་ལས་འགུལ་འདི་དེ་འདྲས་ཆགས་བསྡད་ཡོད་ཞུ་ཡིན་ནའང་། རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་མང་པོ་ཞེ་པོ་ཅིག་འགོར་བ་རེད། རྒྱ་གར་ནང་ནས་བསྡད་བསྡད་ཡ་རེད། སྐབས་དེ་ལ། ཨ་ནི་ཅིག་ད་རྒྱ་གར་ནང་ནས་བོད་དོན་སྐོར་ལ་ལས་འགུལ་ལོ་རྟག་པར་ཅིག་སྤེལ་བསྡད་ཡོད་རེད། ད་ད་ཐེངས་ཀྱི་དེ་ཅིག་དམིགས་བསལ་གྱི་ཁྱད་ཆོས་ག་འདྲ་ཅིག་མཐོང་གི་ཡོད་ཁྱེད་རང་། ལགས་འོང་། ད་གང་ཅི་རྒྱ་གར་རྒྱལ་ཁབ་ཆ་མཚོན་པ་ཡིན་ན་ང་འདི་བཀའ་དྲིན་ཆེན་པོ་རེད། ལྷག་དོན་དུ་ཡང་ང་རང་ཚོའི་བོད་མིའི་གྲངས་འབོར་བོད་ཀྱི་ཕྱི་ལོགས་ལ་མང་ཤོས་ཅིག་འདི་རྒྱ་གར་ནང་ལ་ཆགས་བསྡད་པ་དང་། གཙོ་བོ་གལ་འགངས་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཕོ་བྲང་དང་། ད་ག་ནང་བཞིན་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གཙོས་པའི་གི་ད་བོད་གཞོན་ལྷན་ཚོགས་གཙོས་པའི་གི་གཞུང་འབྲེལ་མ་ཡིན་ཚོགས་པ་ཁག་གི་ལས་ཁུངས་ཨ་མ་འདི་རྒྱ་གར་རྒྱལ་ཁབ་ནང་ལ་ཆགས་བསྡད་པ་རེད། དེ་དུས་ཙམ་པ་ད་རིང་ང་ཚོ་དེ་དྲིལ་བསྒྲགས་ཀྱི་བརྒྱུད་རིམ་འདིའི་གི་ཐོག་ནས་ང་ཚོའི་ངོས་ནས་ཀྱི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་བྱས་ནས་འདིའི་གི་ཐོག་ནས་ཀྱི་ང་ཚོའི་གི་ལས་རིམ་དམིགས་ཡུལ་དོན་ཚན་གཉིས་པ་དེ་ཆགས་བསྡད་ཡོད། ད་རིང་གི་དྲིལ་བསྒྲགས་བརྒྱུད་རིམ་འདིའི་ཐོག་ནས་ཀྱི་ང་ཚོར་མྱོང་བ་བྱུང་བ་དེ་ས་ཁུལ་མང་པོའི་ནང་ལོགས་ལ་བོད་དོན་གྱི་ཐོག་ལ་ཤ་ཚ་ཡོད་པ། དོ་སྣང་ཡོད་པ། ད་ག་ནང་བཞིན་གྱི་གནས་ཚུལ་མཁྱེན་མཁན་ཡོད་པ་དེ་མང་པོ་ཆགས་བསྡད་འདུག་ད་ཡིན་པའི་གནས་ཀྱི་རྒྱ་ཆེ་ས་ནས་ང་ཚོ་ཅིག་བལྟས་པ་ཡིན་ན་ས་ཁུལ་མང་པོའི་ནང་ལོགས་ལ་ལྷག་དོན་དུ་ཡང་རྒྱ་གར་གྱི་ཨ་ནི་ཅིག་གྲོང་ཁྱེར་ཆུང་ས་དང་གྲོང་གསེབ་ཀྱི་ས་ཚིགས་ནང་ལོགས་ལ་ད་ལྟ་ཡིན་པའི་གནས་ཀྱི་ང་ཚོའི་ངོས་ནས་ཀྱི་ཨ་ནི་ཅིག་དྲིལ་བསྒྲགས་བྱེད་དགོས་ཡ་དང་། ད་ནང་བཞིན་ང་ཚོའི་གནས་ཚུལ་གྱི་ཐོག་ལ་མཁྱེན་རྒྱ་གསལ་པོ་མེད་བསྡད་པ་དེ་འདྲ་མང་དག་ཅིག་རེད་ཤག་དེ་དུས་ད་རེས་ང་ཚོ་ལས་འགུལ་འདིའི་བརྒྱུད་ནས་རྒྱ་གར་མང་ཚོགས་གཞི་རིམ་མང་ཚོགས་འདིའི་ནང་ལ་གཙོ་བོ་འདི་ཨ་ནི་ཅིག་རྒྱལ་ས་ཆུང་ཁག་དང་ད་ནང་བཞིན་གྲོང་གསེབ་འདི་འདྲ་མང་པོའི་ནང་ལོགས་ལ་ཨ་ནི་ཅིག་བོད་དོན་དྲིལ་བསྒྲགས་བྱེད་ཐུབ་པ་དང་གོ་རྟོགས་སྤེལ་ཐུབ་པའི་གི་གནས་སྟངས་བྱུང་སོང་ཟེར་ནས་ཞུ་ཡ་ཡིན་ནའོ། རེད། ད་ལྟ་ཅིག་རྒྱ་གར་གྱི་ད་གྲོང་ཁྱེར་ཆུང་བ་དང་གྲོང་གསེབ་ཁག་ལ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་དུས་སྒང་ལ་ད་ལྟ་མགོན་པོ་ལགས་ཀྱིས་གསུངས་སོང་། ས་ཁུལ་ཁག་ཅིག་ན་བོད་ཀྱི་གནས་ཚུལ་ཤེས་ཡ་ད་ཧ་ཅང་ཉུང་ཉུང་རེད་ཟེར་ནས། ད་ད་ལྟ་གི་ལས་འགུལ་འདི་སྤེལ་དུས་སྒང་ལ་ཁོ་རང་ཚོ་གི་ཅིག་གོ་རྟོགས་འདྲ་བོ་ག་འདྲ་ཞིག་སྤེལ་སོང་། ཨ་ནི་མི་མང་གི་ཚུར་ལ་ཅིག་བརྡ་ལན་འདྲ་བོ་ག་རེ་གནང་གི་འདུག་མི་མང་གི་ཐོག་ནས་ཀྱི་འདི་ཡག་པོ་ཞེ་པོ་བྱུང་སོང་། གང་ཅི་ང་ཚོ་དེ་ལམ་ཁ་བྱེད་བྱེད་བྱེད་ནས་དང་པོ་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་པའི་ཐོག་ནས་ཀྱི་ང་ཚོའི་མོ་ཊའི་ཐོག་ནས་ཀྱི་སྣེ་ཁྲིད་འདི་གི་མཇུག་ལ་སྦག་སྦག་12་དེ་ཡོང་བསྡད་དུས་ཙམ་པ་ལ་རྒྱ་གར་མང་ཚོགས་ས་ཁུལ་མང་པོའི་ནང་ལོགས་ལ་མི་མང་རང་གི་ཐོག་ནས་ཀྱི་དང་དུ་བླངས་བྱས་ནས་ང་ཚོ་ལ་ཅིག་སྣེ་ལེན་གནང་ཡ་རེད། ད་ག་ནང་བཞིན་གྱི་ཆུ་དང་གསོལ་ཇ་གཙོས་པའི་གི་དེ་འདྲའི་མི་མང་གི་ཐོག་ནས་ཀྱི་དང་བླངས་སྟོན་བྱས་ནས་གོ་སྒྲིག་གནང་ཡ་དེ་འདྲའི་བྱུང་སོང་། ད་ག་ནང་བཞིན་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་ང་རང་ཚོའི་གི་བོད་དོན་རྒྱབ་སྐྱོར་བ། ད་འཕགས་བོད་མཛའ་འབྲེལ་ཚོགས་པ། ཧིན་བོད་མཛའ་འབྲེལ་ཚོགས་པ། ད་ག་ནང་བཞིན་གྱི་བདག་ཉིད་ཆེན་པོ་གྷན་དྷི་གི་ཨ་ནི་ལྟ་གྲུབ་ཡོད་དེ་ཉིད་ཀྱི་ཨ་ནི་ང་རང་ཚོ་བོད་དོན་རྒྱབ་སྐྱོར་བ། སྤྱི་ཚོགས་རིང་ལུགས་ཀྱི་ལྟ་བའི་ཐོག་ནས་ཀྱི་རྒྱབ་སྐྱོར་ཡོད་དེ་ཉིད་ཀྱི་ཁོང་རྣམ་པ་ཚོ་ཡིན་པའི་ནས་ཀྱི་ད་རིང་གི་ལས་འགུལ་འདིའི་བརྒྱུད་ནས་ཀྱི་ཡང་བོད་དོན་དང་འབྲེལ་བའི་ཁོ་རང་རྣམ་པ་ཚོ་ཡིན་པའི་ནས་ཀྱི་ལས་འགུལ་ཆ་ཤས་ལེན་ཡ། གང་ཅི་ང་ཚོ་དེ་བརྒྱུད་རིམ་འདིའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་ག་རེ་གསུངས་སོང་ཞུས་པ་ཡིན་པ་ཡིན་ན། དུས་རྒྱུན་ཁོང་རྣམ་པ་ཚོ་ནང་ཁུལ་ཅིག་ཡང་ཅིག་བྱས་བྱས་ནས་ལས་དོན་གནང་ཡ་དང་དེ་འདྲས་ཀྱི་གོ་སྐབས་ཞེ་དྲག་ཡོང་གི་མི་འདུག་ཡིན་ན་ད་རེས་རྣམ་པ་ཚོའི་ལས་འགུལ་སྤེལ་བའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་ཡིན་པའི་ནས་ཀྱི་འདུ་འཛོམས་གནང་ཡ་ལས་འགུལ་གོ་སྒྲིག་བྱས་དེ་འདྲས་ཀྱི་གོ་སྐབས་བྱུང་སོང་། ད་དེ་རིང་འདི་འཛོམས་པའི་གི་བྱས་ལ་སླད་ཕྱིན་ཆད་ཡིན་པའི་ནས་ཀྱི་ང་ཚོ་ཡང་ནས་ཡང་དུ་འཛོམས་བྱས་ནས་དེ་འདྲས་ཀྱི་ལས་འགུལ་གནང་གི་ཡིན་ཟེར་བྱས་ནས་ཞལ་བཞེས་གནང་མཁན་དེ་འདྲས་མང་པོ་ཞིག་བྱུང་སོང་། དེ་དུས་ཙམ་པ་ལ་གཞི་རིམ་མི་མང་གི་ཐོག་ནས་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་དོན་རྒྱབ་སྐྱོར་གནང་མཁན་གྱི་སྒྲིག་འཛུགས་ཁག་གི་ཐོག་ནས་རེད། ད་ག་ནང་བཞིན་རྒྱ་གར་གཞུང་འབྲེལ་གྱི་གནད་ཡོད་ཀྱི་ཐོག་ནས། ང་ཚོའི་ངོས་ནས་ཀྱི་གནས་ཚུལ་དྲ་རྒྱའི་ནང་ལོགས་ལ་འཇོག་ཐུབ་པ་དང་། ད་གཅིག་གནད་དོན་ཁག་ཅིག་ལ་ད་གཅིག་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་ཀྱི་བྱ་མ་ཐུབ་པའི་ཆེད་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཀྱི་རྒྱ་གར་གྱི་ཐོག་ནས་ད་རིང་གི་ལས་འགུལ་འདི་ལ་རྒྱ་གར་མང་ཚོགས་རེད་གཞུང་རེད་ཚང་མས་ཀྱི་ཐོག་ནས་ཀྱི་དངོས་གནས་ཅིག་རྒྱབ་སྐྱོར་མཐུན་འགྱུར་ད་ནང་བཞིན་ང་ཚོ་ལ་སྣེ་ལེན་དེ་ལས་ཧ་ལས་པའི་ཡག་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན་ནའོ། ལའོ། ད་ག་རང་རེད། ཁྱེད་རང་ཚོ་གི་ད་མི་མང་ཙམ་མ་རེད། གཞུང་འབྲེལ་གྱི་མི་སྣ་མང་པོ་ཅིག་ག་མཇལ་འཕྲད་གནང་ཤག་རྒྱ་གར་གྱི་མངའ་སྡེ་20་ནང་ལ་ཕར་བསྐྱོད་དུས་སྒང་ལ་ནི་མངའ་སྡེ་གི་བློན་ཆེན་དང་ད་ག་ནང་བཞིན་མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་ལ་མཇལ་འཕྲད་གནང་། གསར་འགྱུར་ནང་ལ་གནས་ཚུལ་མང་པོ་ཅིག་སླེབས་སོང་། ཨ་ནི་དངོས་གནས་ཡང་ཅིག་གནད་ཡོད་ཆབ་སྲིད་ཀྱི་མི་སྣ་དེ་ཚོ་གི་བོད་དོན་སྐོར་ལ་ཤེས་རྟོགས་ག་འདྲས་འདུག་ཁོ་རང་ཚོ་གི་ཡང་ཅིག་བོད་ཀྱི་སྐོར་ལ་ཅིག་རྒྱབ་སྐྱོར་བྱེད་ཡག་གི་འདུན་པ་འདྲ་མོ་ག་འདྲས་སྟོན་གི་འདུག་ལའོ། ད་དཔོན་རིགས་གང་ཅིའི་གནད་འགག་ཆེ་ཡ་ཁོང་མཐོ་རིམ་མི་སྣ་ཆ་མཚོན་མིན་པ་ཡིན་ན། མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་བཅར་ཞུས་པའི་ཐོག་ནས་ཀྱི་བོད་དོན་གྱི་ཐོག་ལ་ཐུགས་ཁུར་དང་འགན་ཡོད་བསྡད་པ། མང་པོ་ཅིག་གི་ཐོག་ནས་ཀྱི་དུས་ཡུན་རིང་པོ་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ཅིག་རྒྱུས་མངའ་ཡོད་པའི་ཐོག་ནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་གནང་མཁན་དཔོན་རིགས་མང་པོ་བྱུང་སོང་། ད་ཡང་ད་ག་ནང་བཞིན་གྱི་ས་གནས་ས་ཐོག་གི་མངའ་སྡེ་གྲོས་ཚོགས་འཐུས་མི་དང་། ད་ག་ནང་བཞིན་གྱི་མངའ་སྡེ་གི་རྫོང་གི་རྫོང་དཔོན་གཙོས་པའི་གི་མི་མང་གིས་འོས་འདེམས་བྱས་པའི་གི་ཨ་ནི་དཔོན་རིགས་ཁག་ཅིག་མཚོན་པ་ཡིན་ན། གངས་ཅན་བོད་དོན་གྱི་ཐོག་ལ་དེ་སྔ་འདི་གམ་རྒྱུས་མེད་པ་ཡིན་ན། ད་རེས་ང་ཚོ་ཨ་ནི་ཅིག་བརྒྱུད་རིམ་འདིའི་གི་ཐོག་ནས་སྙན་སེང་ཞུས་པའི་ཐོག་ནས་ཞུ་གཏུག་བྱས་པའི་ཐོག་ནས་ཀྱི་ད་རེས་གོ་རྟོགས་གསར་པ་ཞིག་ཕུལ་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་དེ་རིང་འདིར་ང་རང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འདིའི་གི་བརྒྱུད་ནས་ང་ཚོ་མངའ་སྡེ་སྤྱི་ཁྱབ་བློན་ཆེན་ནང་ལོགས་ནས་ད་གངས་ཅན་ཨ་རུ་ན་ཅལ་གྱི་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ཆ་མཚོན་པ་ཡིན་ན། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་གངས་ཅན་ཐུགས་ཁུར་ཡོད་པ། ཤ་ཚ་ཡོད་པ། ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཀྱི་ད་རིང་གི་ལས་འགུལ་འདི་ལ་ཤུགས་ཆེན་པོའི་ཐོག་ནས་ཀྱི་ཨ་ནི་རྒྱབ་སྐྱོར་གནང་སོང་། འདི་ཚང་མ་ལ་འདི་ཚང་མ་ལོ་ད་གངས་ཅན་ང་རང་ཚོ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་བོད་དོན་འཐབ་རྩོད་ཐོག་ལ་འགན་འཁྱེར་སྟངས་འདི་གི་ཐོག་ནས་ཀྱི་ང་ཚོ་ཡིན་པའི་ནས་ཀྱི་སྤོབས་པ་སྐྱེ་གནས་སྟངས་ཤིག་བྱུང་སོང་ཞེས་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་རྒྱ་གར་ནང་ལ་ད་རྒྱ་གར་རྒྱལ་ཡོངས་སུ་ཟླ་བ་2་ཀྱི་རིང་སྐོར་སྐྱོད་བྱས་དུས་སྒང་ལ་སྦག་སྦག་ཞོན་ནས་ཨ་ནི་དཀའ་ལས་ར་མང་པོ་ཅིག་འཕྲད་ཡོད་ཀྱི་རེད། ཅིག་ད་ལས་འགུལ་སྤེལ་མཁན་དེ་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་། ད་དང་པོ་ང་ཚོ་ཐོག་མར་ཨ་རུ་ན་ཅལ་ལ་འཛོམས་ཡོང་པའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། ད་རེས་ང་ཚོ་དེ་ཟླ་བ་2་ཀྱི་རིང་ལ་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་སྣང་བ་སྐྱིད་སྐྱིད་བྱས་ནས་སྤྲོ་འཆམ་ཅིག་རྩ་བ་ཉིད་ནས་མ་བཏང་། སྦག་སྦག་སྣང་བ་སྐྱིད་སྐྱིད་བྱས་བཞིན་བཏང་དགོས་ཡོད་པ་ཡིན་ན་བདུན་ཕྲག་གཅིག་རེད། ཉི་མ་10་རེད། ད་རེས་ང་ཚོ་དེ་བོད་དོན་འཐབ་རྩོད་བསམ་བློར་བཞག་པའི་ཐོག་ནས། གཞིས་བཞུགས་བོད་མི་ཚོས་ཀྱི་དཀའ་སྡུག་སེམས་ལ་བཞག་པའི་ཐོག་ནས་ཀྱི་ང་ཚོ་དཀའ་ངལ་ལ་གདོང་ལེན་བྱས་པའི་ཐོག་ནས་ཀྱི་ལས་འགུལ་གནང་དགོས་རེད་ཟེར་བཞིན། ང་ཚོ་ཐོག་མར་ཨ་རུ་ན་ཅལ་དུ་འཛོམས་ཡོང་པའི་སྐབས་ལ་ཉི་མ་དང་པོ་འདི་ཞུས་པ་ནང་བཞིན་བྱས་བཞིན་ནས། འདས་པའི་གི་ཉི་མ་63་འདིའི་རིང་ལ་དཀའ་ངལ་ལ་གདོང་ལེན་བྱེད་དགོས་ཡ་དེ་འདྲ་མང་པོ་བྱུང་སོང་། དང་པོ་ང་ཚོ་ཐོག་མར་འགོ་བཙུགས་ཡོང་ཡ་གི་ཨ་རུ་ན་ཅལ་གཡས་གཡོན་གྱི་ས་ཁུལ་ཆ་མཚོན་པ་ཡིན་ན། གནམ་གཤིས་གྲང་ངར་ཆེ་བའི་གི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ལམ་ཁ་ལ་གངས་བརྒྱབ་ཡ་རེད། ད་ག་ནང་བཞིན་གྱི་ཨུ་རི་ས་ཆ་ཏིས་གར་དང་དེའི་གི་ས་ཚིགས་ནང་ལ་སླེབས་ཡོང་བའི་གི་སྐབས་ལ། ཉིན་མཚན་མེད་པར་ཆར་པ་བཏང་བྱས་བྱས་ནས་ཆར་ཞོད་ཀྱི་གནས་སྟངས་རེད་ཤག་ས་ཚིགས་མང་པོའི་ནང་ལ་གནམ་གཤིས་འགྱུར་ལྡོག་ཆེན་པོ་བྱུང་བ་ལ་བརྟེན་བྱས་བྱས་ནས་ང་ཚོའི་ལས་འགུལ་བ་མང་པོ་ཅིག་ད་ཆའི་ལུས་པོའི་འཕྲོད་བསྟེན་གྱི་ཐོག་ནས་ཆམ་པ་ན་ཡ་རེད། ད་ག་ནང་བཞིན་གྱི་གྲོད་ཁོག་བཤལ་གྱི་གནས་སྟངས་དེ་འདྲ་བྱུང་སོང་། ད་ག་ནང་བཞིན་སྦག་སྦག་ཅིག་མཚམས་མཚམས་ང་ཚོ་ཞོགས་པ་ཆུ་ཚོད་4་པ་5་པ་ནས་བཏང་པ་ཡིན་པ་ཡིན་ནའི་ཀྱི་མཚན་གྱི་ཆུ་ཚོད་2་པ་3་པ་ལ་མ་གཏོགས་འབྱོར་མ་ཐུབ་ཡས་ཀྱི་དེ་འདྲའི་གི་གནས་སྟངས་བྱུང་སོང་། ཡིན་པ་ཡིན་ནའི་འདི་དཀའ་ངལ་ཚང་མ་ལོག་ལ་གདོང་ལེན་བྱས་པའི་ཐོག་ནས། གང་ཅི་དེ་རིང་གནམ་གཤིས་གངས་རྒྱག་གི་འདུག་གྲང་མོ་འདུག་ང་ཚོ་འགྲོ་ཐུབ་ས་མ་རེད་ཟེར་ད་ཅིག་ད་རིང་དེ་ཆར་ཞོད་ཆེན་པོ་འདུག་ང་ཚོ་རློན་པ་ཆགས་ས་རེད་ཟེར་ནས་གནས་སྟངས་དང་གཅིག་ད་ག་ནང་བཞིན་དེ་རིང་ང་ཚོ་དུས་ཡུན་རིང་པོ་འགོར་སང་ཉིན་ང་ཚོ་ངལ་གསོ་རྒྱག་ཡིན་ཟེར་ནས་ང་ཚོ་ཉི་མ་གཅིག་འདི་བྱེད་ཀྱི་ཞུ་མེད། དེ་ཡིན་དུས་བོད་དོན་འཐབ་རྩོད་བསམ་བློ་བཞག་པའི་ཐོག་ནས་ཀྱི་དཀའ་ངལ་ལ་གདོང་ལེན་བྱས་བྱས་ནས་ང་ཚོའི་ལས་འགུལ་འདི་མདུན་སྐྱོད་བྱས་བྱས་ནས་ད་མཇུག་སྒྲིལ་བྱེད་ཐུབ་པའི་གནས་སྟངས་བྱུང་སོང་། ད་སྦག་སྦག་འདི་འཕྲུལ་འཁོར་དང་ལམ་ཐག་རིང་པོ་ད་ག་ནང་བཞིན་གྱི་རྒྱ་གར་གྱི་རྒྱ་ལམ་ཁག་གི་ནང་ལོགས་ལ་མོ་ཊ་གཙོས་པའི་གི་གནས་སྟངས་མང་པོ་ཡོད་དུས་ཙམ་པ་ལ་བརྡབ་སྐྱོན་རྐྱེན་མང་པོ་བྱུང་སོང་། ད་འདིའི་ནང་ལོགས་ནས་ཚབས་ཆེ་ཁ་ཤས་ཆ་མཚོན་པ་ཡིན་ན། ང་ཚོའི་གི་འཐབ་གྲོགས་གཅིག་ཨ་སམ་གོ་ཝ་ཊི་མ་སླེབས་གོང་ལ་བརྡབ་སྐྱོན་བྱུང་བྱས་ནས་ཟླ་བ་གཅིག་མ་ཟིན་ཞིག་ཤི་ལི་གུ་རི་ལ་ངལ་གསོ་བྱས་བྱས་ནས་བཞུགས་དགོས་ཀྱི་གནས་སྟངས་བྱུང་སོང་། ད་ག་ནང་བཞིན་ང་ཚོའི་འཐབ་གྲོགས་གཅིག་ཨོ་རི་ས་ཆ་ཏིས་གྷར་ནས་ཡར་ཕེབས་ཡོང་བའི་སྐབས་ལ་ལམ་ཁ་ལ་གློ་བུར་ཐོལ་རྒྱག་ཅིག་ལ་ཁྱི་ཞིག་ཐོན་བྱས་ནས་འདིའི་གི་ཐོག་ནས་ཀྱི་བརྡབ་སྐྱོན་བྱུང་བ་དང་། བྷུ་ནེ་ཤ་ཝར་ནས་སྦེང་ལོར་ལ་གནམ་གྲུ་ཕྱིན་བྱས་ནས་ལག་པ་གཡས་པ་འདི་ཡག་པོ་དྲག་ཡོད་མ་རེད་དེ། ཡིན་པ་ཡིན་ནའི་གི་སོ་སོའི་ལུས་པོའི་འཕྲོད་བསྟེན་ལ་འཐབ་རྩོད་ཀྱི་ལས་འགུལ་སྣེ་ཁྲིད་གནང་ཡ་དེ་གལ་ཆེ་ཡ་བརྩིས་བྱས་ནས། ད་གང་ཅི་ང་ཚོ་ལས་འགུལ་མཇུག་མ་སྒྲིལ་བར་དུ་གང་ཅི་དེ་འདྲ་བྱས་ཅིང་ད་ལྟ་ཙང་དེ་ས་གནས་འཇོག་ཐུབ་པའི་གནས་སྟངས་བྱུང་བ་རེད། ད་ནང་བཞིན་ང་ཚོའི་འཐབ་གྲོགས་གཅིག་ཨ་ནི་གཅིག་ཨུ་ཏར་པར་དེཤ་གི་མངའ་སྡེ་གི་གྲོང་ཁྱེར་ལག་ནའུ་ལ་མ་འབྱོར་གོང་ལ་ཡང་སྦག་སྦག་དང་མོ་ཊ་མཉམ་དུ་ཁ་ཐད་བྱས་ནས་གང་ཅི་དེ་འདྲའི་གི་ཐོག་ནས་ཀྱི་དཀའ་ངལ་ང་ཚོ་མང་པོ་ཅིག་ལ་གདོང་ལེན་བྱས་པའི་ཐོག་ནས། ད་ཡིན་ནའི་སེམས་ནང་ལ་སྤྲོ་བ་དང་འདོད་བློ་ཁེངས་ཡས་དེ་ག་རེ་ཞུས་པ་ཡིན་ན། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་མཐུན་གཞི་དང་རྩ་བའི་དམ་བཅའ་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་དཀའ་ངལ་འདྲ་མིན་ཇི་མང་འཕྲད་རྒྱུ་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ཟེར་ནས་དཀའ་ངལ་ལ་གདོང་ལེན་བྱས་པའི་ཐོག་ནས་ད་རེས་ལས་འགུལ་འདི་བཀྲ་ཤིས་ལོ་ལེགས་ཐོག་ནས་མཇུག་སྒྲིལ་ཐུབ་པ་བྱུང་སོང་ཞུ་ཡ་ཡིན་ནའོ། ལགས་སོ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ཟླ་བ་གཉིས་ཀྱི་རིང་དཀའ་ངལ་རང་མང་པོ་འཕྲད་ཤག་ཨ་ནི་ད་ཟླ་བ་འདི་གི་ཚེས་22ཉིན་གྱི་ལས་འགུལ་དེ་མཇུག་སྒྲིལ་ལས་ལྡི་ལི་ནས་མཛད་སྒོ་ཅིག་ཚོགས་ཡོད་པ་རེད། ཨ་ནི་ཅིག་སྐབས་དེ་ལ་ད་ཅིག་ལྡི་ལི་གི་ད་དབུས་གཞུང་གི་དཔོན་རིགས་དེ་འདྲའི་བཅར་ཡོད་པ་རེད། ག་རེ་རྒྱུ་མཚན་ག་རེ་ཟེར་ཁྱེད་རང་ཚོ་དགེ་འདུན་གཅིག་གི་ནང་ན་ཨ་ནི་རྒྱ་གར་དབུས་གྲོས་ཚོགས་ཀྱི་ངོས་ནས་ད་བོད་དེ་ལོ་རྒྱུས་སྟེང་གི་རང་བཙན་ཡིན་པ་གི་གྲོས་ཆོད་ཅིག་འཇོག་དགོས་ཟེར་ནས་དེ་འདྲའི་གི་དགོས་འདུན་ཅིག་བཏོན་ཡོད་རེད་བ། ནོ། ད་འདི་དང་འབྲེལ་བའི་གི་ང་ཚོའི་གི་རྒྱ་གར་གནད་ཡོད་ཁག་རེད། རྒྱ་གར་བོད་དོན་རྒྱབ་སྐྱོར་བྱེད་མཁན་ཁོང་རྣམ་པ་ཚོས་རེད། ཁོང་རྣམ་པ་ཚང་མ་བརྒྱུད་ནས་གི་སྙན་སེང་ཞུས་རྗེས་ནས་ད་རེས་ང་ཚོའི་གི་བརྒྱུད་རིམ་འདིའི་བརྒྱུད་ནས་གི་ལས་འགུལ་འགྲོ་བའི་གི་སྐབས་ལ་རྒྱ་གར་གི་དབུས་ཀྱི་བློན་ཆེན་མཇལ་བཅར་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་དབུས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་ང་ཚོས་མཇལ་བཅར་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ད་འདིའི་བརྒྱུད་རིམ་གྱི་ཐོག་ནས་ད་རེས་དེ་ང་ཚོའི་དམིགས་ཡུལ་དོན་ཚན་གཉིས་པ་གི་ནང་ལོགས་ལ་གྲོས་ཆོད་གཏན་འབེབས་བྱེད་ཡས་འདི་ད་རིང་གི་ལས་རིམ་འདི་མཇུག་སྒྲིལ་བའི་རྗེས་ལ་ང་ཚོའི་ངོས་ནས་ཀྱི་མཚམས་བཞག་ཡས་ཅིག་རྩ་བ་ཉིད་ནས་མེད། དེ་ཡིན་པས་ནས་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་ཞུ་གཏུག་བྱེད་ཅིང་འབད་བརྩོན་བྱེད་ཅིང་ནས་གང་ཅིའི་མཐའ་མའི་གི་དོམ་འདི་རྒྱ་གར་གྱི་གྲོས་ཚོགས་ནང་ལོགས་ལ་འདི་ནང་བཞིན་ཅིག་ཁྲིམས་འཆར་ཞིག་གཏན་འབེབས་གནང་ཐུབ་ཡས་ལ་གཞོན་ལྷན་ཚོགས་ཀྱི་ཐོག་ནས་ཀྱི་མུ་མཐུད་ནས་ཨ་ནི་འབད་བརྩོན་བྱེད་ཅིག་ཆགས་བསྡད་ཡོད་ཞེས་ཞུ་ཡས་ཡིན་ནའོ། རེད། ད་རྩ་བའི་ཆ་ནས་ཨ་མི་རི་ཀ་ནས་བོད་ཀྱི་རྩོད་རྙོག་སེལ་ཡ་ལ་སྐུལ་འདེད་ཀྱི་གྲོས་ཆོད་ཅིག་བཞག་བྱས་ནས་དེ་སྲིད་འཛིན་གྱི་ས་རྟགས་བཀོད་ནས་ཁྲིམས་གཞི་ཆགས་བསྡད་ཡོད་རེད། དེ་འདི་ཨ་རིའི་གཞུང་གིས་དེ་ལག་བསྟར་བྱེད་དགོས་པ་རེད། དེ་ལ་བརྟེན་ནས་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་བོད་མིའི་སྒྲིག་འཛུགས་གཙོས་པའི་ད་ཚོགས་པ་སྐྱིད་སྡུག་གི་སྟེང་མི་སྒེར་བ་མང་པོ་ཅིག་གིས་ལས་འགུལ་སྤེལ་ནས་ད་བོད་དེ་ལོ་རྒྱུས་ཀྱི་སྒང་ནས་རང་བཙན་ཡིན་པ་ཞིག་ངོས་འཛིན་བྱེད་དགོས་ཀྱི་ཟེར་ད་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ལ་ད་རྣམ་པ་ཚོ་གི་ལས་འགུལ་དེ་སྤེལ་གྱི་ཡོད་རེད། ཨ་ནི་དེ་ལ་ཅིག་ད་ཅིག་གྲུབ་འབྲས་ཐོན་ཡག་གི་རེ་བ་འདྲ་མོ་ག་འདྲ་ཞིག་ཡོད། ད་ང་ཚོའི་ཐོག་ནས་ཀྱི་ད་རིང་འདིའི་གོ་སྐབས་འདིའི་བརྒྱུད་ནས་ཨ་རིའི་གཞུང་མང་གཉིས་ཀྱི་དང་ལྷག་པར་དུ་ཨ་རིའི་གཞུང་གི་ཐོག་ནས་ཀྱི་བོད་དོན་དང་འབྲེལ་བའི་ཀྱི་ལོ་རྒྱུས་རང་བཞིན་གྱི་ཁྲིམས་འཆར་གཏན་འབེབས་གནང་ཐུབ་པ་འདི་ལ་ང་ཚོའི་ངོས་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ད་རིང་ང་ཚོ་ལས་འགུལ་འདི་འགྲོ་བའི་སྐབས་ལ་ནས་ཀྱི་རྒྱ་གར་གནད་ཡོད་མི་སྣ་ཁག་དང་མཇལ་བཅར་ཞུས་པའི་སྐབས་ལ་ཨ་རིའི་གི་ཁྲིམས་འཆར་འདི་དཔེ་ལ་བཞག་བྱས་ནས་ཨ་རིའི་གཞུང་གི་ཐོག་ནས་ཀྱི་བོད་དོན་ཨ་ནི་ཅིག་རྒྱབ་སྐྱོར་དང་འབྲེལ་བའི་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཀྱི་རང་བཙན་ཡིན་པ་དང་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་བཙན་འོག་ལ་ཡོད་པའི་གི་རྒྱལ་ཁབ་ཡིན་པའི་གི་ཁྲིམས་འཆར་ཨ་ནི་ཅིག་གཏན་འབེབས་བྱུང་བ་འདི་ང་ཚོའི་ནས་ཀྱི་དཔེ་མཚོན་བྱས་བྱས་ནས་ཞུ་གཏུག་ཞུས་པ་ཡིན། ད་འདིའི་གི་གནད་དོན་གྱི་ཐོག་ནས་ཀྱི་ང་ཚོ་ཡིན་པ་ནས་ཀྱི་ད་ག་ཚོད་སྤྱི་ཡོངས་ཀྱི་ཐོག་ནས་ཀྱི་མུ་མཐུད་ནས་འབད་བརྩོན་བྱས་ཀྱི་ཨ་ནི་ཅིག་གནས་སྟངས་གལ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་འདུག་ཟེར་ཞུ་ཡས། དེ་ཡིན་དུས་རྒྱ་གར་གྱི་ནང་ལོགས་ལ་ད་ཅི་ཞུས་པ་ནང་བཞིན་ང་ཚོའི་ངོས་ནས་ཀྱི་མུ་མཐུད་ནས་འབད་བརྩོན་བྱས་བྱས་ནས་ད་རིང་གི་ལས་རིམ་འདི་གྲུབ་པ་རེད། ཨ་ནི་མ་འོངས་པ་ཡིན་པ་ནས་ཀྱི་ད་ལྟ་ང་ཚོ་ཞུ་གཏུག་དང་ཆབ་སྲིད་ཀྱི་ལས་འགུལ་ཐོག་ནས་ཀྱི་ད་ལྟ་ཡིན་ནས་ཀྱི་ང་ཚོ་དེ་ཁྲིམས་འཆར་གཏན་འབེབས་ཡོང་ཡས་ལ་འབད་བརྩོན་བྱས་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡས་ཡིན་ནའོ། ལགས། མགོན་པོ་ལགས་ཀྱིས་དྲི་བ་འདི་ཅིག་དྲི་དགོས་བྱུང་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ལྟ་བ་དེ་ཡིན་ན་རང་བཙན་ཟེར་ཡ་དེ་ཟིན་དགོས་པ་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་ཐབས་ལམ་གྱི་སྒང་ནས་ད་བོད་ཀྱི་གནད་དོན་འདི་ཐག་གཅོད་བྱེད་ཡ་ཅིག་གི་ལམ་ཁ་ཅིག་ག་ཤར་བསྐྱོད་བྱེད་ཀྱི་ཡོད་རེད། དེ་ཅིག་དེ་ག་འདས་པའི་ལོ་རྒྱུས་ལ་ད་དེ་ག་ལ་ང་ཚོ་དཀའ་ངལ་འདྲ་མང་པོ་ཅིག་བྱུང་བ་རེད། ཅིག་དབུ་མ་ཟེར་ཡ་ར་རང་བཙན་ཟེར་ཡ་ཅིག་ད་ད་ལྟའི་ཆ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་བཏང་བྱས་ནས་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་བོད་དེ་ལོ་རྒྱུས་སྒང་ནས་རང་བཙན་ཡིན་པ་དེ་ཨ་ནི་གྲོས་ཆོད་བཞག་ངོས་འཛིན་བྱེད་དགོས་ཟེར་ལས་འགུལ་ཅིག་སྤེལ་དུས་སྒང་ལ་ད་གཞོན་ནུ་ལྷན་ཚོགས་ཡིན་ན་རེད། དེ་འདྲའི་གི་མང་པོ་ཅིག་གི་ཅིག་མཉམ་འབྲེལ་བྱེད་ཡ་དང་མཉམ་ལས་བྱེད་ཡ་གི་ལས་ཀ་ཅིག་ཤུགས་ཆེ་རུ་འགྲོ་གི་འདུག་བ། ཨ་ནི་དེ་བྱེད་དུས་སྒང་ལ་ད་ང་ཚོ་སྤྱི་ཚོགས་ནང་ནས་ལྟ་བ་དེ་རང་བཙན་ཡིན་ན་རེད། དབུ་མའི་ལམ་ཡིན་ན་རེད། རྩ་བའི་བོད་ཡིག་གི་དམིགས་ཡུལ་ཅིག་འགྲུབ་དགོས་གི་རེད། བོད་མི་དེ་ཚོ་ལ་བདེ་སྐྱིད་ཅིག་ཐོབ་དགོས་གི་རེད། དེ་བྱེད་དུས་སྒང་ལ་ཅིག་ཚོགས་པ་སྐྱིད་སྡུག་ཁག་གི་ཆབ་སྲིད་ཀྱི་བསམ་ཚུལ་འདྲ་མིན་ལ་མ་བལྟས་ཡོད་དགོས་ངེས་གནད་དོན་ཆེ་ས་ལ་བརྟེན་ནས་མཉམ་ལས་བྱེད་དགོས་པ་དེ་གལ་ཆེན་པོ་ག་འདྲས་མཐོང་གི་ཡོད་ན། ཧ་ལས་པའི་གནད་འགག་ཆེན་པོ་བརྩིས་བསྡད་ཡོད། ད་ལྟ་ང་ཚོ་ལས་འགུལ་འདིའི་གི་བརྒྱུད་རིམ་ནང་ལོགས་ལ་བོད་མིའི་འདུས་སྡོད་ཀྱི་གཞིས་ཆགས་ཁག་གཙོས་པའི་གི་བོད་མིའི་དགུན་ཚོང་སྐྱོན་སེལ་གྱི་ཁྲོམ་ས་མང་པོ་ཅིག་ལ་ང་ཚོའི་ངོས་ནས་ཀྱི་བོད་རིགས་མང་ཚོགས་མཇལ་བས། བོད་རིགས་མང་ཚོགས་མཇལ་བའི་སྐབས་ལ་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ཤ་ཁྲག་རུས་གསུམ་ལས་གྲུབ་བཞག་པའི་གི་ བོད་མི་རིགས་འདི་ང་ཚོ་ཚང་མ་ལོག་གི་བསམ་བློའི་འཁྱེར་སོའི་ནང་ལོགས་ལ་ང་ཚོ་འཐབ་རྩོད་པ་ཅིག་ཡིན་ད་བསམ་ཡ་གཅིག་དང་། ང་ཚོ་བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོའི་གི་མགྲིན་ཚབ་པ་ཡིན་བསམ་པའི་ཐོག་ནས་ཀྱི་བོད་མི་དང་པོ་བཞག་ཡ། བོད་དོན་འཐབ་རྩོད་དང་པོ་བཞག་ཡ། བོད་རྒྱལ་ཁབ་དང་པོ་བཞག་ཡ་དེ་གནད་འགག་ཆེ་ཤོས་རེད་ཟེར་བྱས་ནས་ཞུས་པ་ཡིན། ང་རང་ཚོ་ནང་ཁུལ་གྱི་བྱས་བྱས་ནས་ངེད་ཀྱི་ལངས་ཕྱོགས་དང་ཁྱེད་ཀྱི་ལངས་ཕྱོགས་ཟེར་བྱས་ནས་ནང་ཁུལ་གྱི་ཐོག་ནས་ཀྱི་རྩོད་པ་རྩ་བ་ཉིད་ནས་དགོས་མ་རེད་ཟེར་བྱས་ནས་ཞུས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མས་ཀྱི་གཅིག་སྒྲིལ་གོང་བུའི་ནུས་པ་བཞག་པའི་ཐོག་ནས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་འབད་བརྩོན་གནང་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། ད་ལྟ་དེ་དཔལ་ལྡན་ལགས་ཀྱིས་དགོངས་ཚུལ་ཕེབས་པ་ནང་བཞིན་ཨ་ནི་ཅིག་ད་ལྟའི་ཨ་ནི་ཅིག་བཀའ་ཤག་དབུས་པའི་གི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་ཀྱི་བོད་རང་བཙན་ཡིན་པ་དང་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་བཙན་འོག་ལ་ཡོད་པའི་གི་རྒྱལ་ཁབ་ཀྱི་གནད་དོན་འདིའི་ཐོག་ལ་རྒྱལ་སྤྱིའི་ནང་ལ་ཞུ་གཏུག་བྱས་བསྡད་པ་འདི་དངོས་གནས་ང་ཚོའི་ངོས་ནས་ཀྱི་རྗེས་སུ་ཡི་རང་ཞུ་དགོས་ཅིག་དང་། བོད་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ག་ཅི་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ག་རེ་གནང་དགོས་ཀྱི་ཡོད་པས་ནས་ཀྱི་ང་ཚོའི་ངོས་ནས་ཀྱི་འདིའི་གི་ལས་དོན་འདི་གནང་དང་གནང་མུས་ཆགས་བསྡད་ཡོད་ཟེར་ནས་ཞུ་ཡས་ཅིག་འདི། ད་འདི་ནས་ནི་གསལ་པོ་བྱས་ནས་ཞུ་ཡས་ཅིག་འདི། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་འཐབ་རྩོད་བྱེད་ཡས་འདི་དབུ་མའི་ལམ་གྱི་སྲིད་བྱུས་འགྲིག་གི་མི་འདུག་ང་ཚོས་རང་བཙན་འཐབ་རྩོད་བྱེད་ཀྱི་ཡོད་ཟེར་ནས་རྩ་བ་ཉིད་ནས་མ་རེད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཐོག་མ་གི་བཙུགས་པ་ནས་བྱས་ནས་ཉི་མ་དེ་རིང་གི་བར་དུ་རང་བཙན་འཐབ་རྩོད་ཀྱི་དམིགས་ཡུལ་འབྲུ་དོན་བཞག་དགོས་ཡས་འདི་ལོ་རྒྱུས་ཀྱི་བདག་དབང་གཞི་བཞག་གི་ཐོག་ནས་བོད་རང་བཙན་ཡིན་པ་འདི་ང་ཚོའི་ངོས་ནས་ཀྱི་འཐབ་རྩོད་བྱེད་བཞིན་པ་དང་། དགྲ་བོ་རྒྱ་དམར་གཞུང་གི་རྒྱལ་ཁབ་འདི་ཡིད་ཆེས་དང་བློ་འགེལ་བྱེད་སའི་མེད་པའི་རྒྱལ་ཁབ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོའི་ངོས་ནས་ད་ལྟ་ཡིན་པའི་ནས་ཀྱི་འཐབ་རྩོད་འབད་བརྩོན་བྱེད་བཞིན་པ་ཅིག་ཆགས་བསྡད་ཡོད། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ག་དུས་ཡིན་པ་ཡིན་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ང་ཚོའི་ངོས་ནས་ཀྱི་གུས་བརྩི་དང་ཆེ་མཐོང་ཞུས་པའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དམིགས་ཡུལ་འབྲུ་དོན་གཞི་བཞག་གི་ཐོག་ནས་བོད་རང་བཙན་གྱི་ལྟ་བ་སྐྱེས་པའི་ཐོག་ནས་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་དང་སྤེལ་མུས་ཆགས་བསྡད་ཡོད་ཞེས་ཞུ་ཡིན་ལགས། ལགས་སོ། མགོན་པོ་ལགས། ད་ལྟ་ཁྱེད་རང་ཚོ་གི་ལས་འགུལ་འདི་གི་དགོས་འདུན་གཅིག་ཡིན་ན། རྒྱ་ནག་གཞུང་གི་བོད་ནང་ན་ད་མི་རིགས་རྩ་མེད་དང་རིག་གཞུང་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་མཚམས་འཇོག་དགོས་ཤོག་ཡ་དེ་རེད། དེ་ཡིན་ན་ཡང་ང་ཚོ་ཐུན་མོང་གི་ད་རང་བཙན་ཡིན་ན་རེད། དབུ་མའི་ལམ་ནས་ཚང་མ་གི་ནུས་པ་མཉམ་སྤུངས་གི་ལས་ཀ་བྱེད་ཐུབ་ཡ་གི་དགོས་འདུན་གཅིག་རེད། ཨ་ནི་བོད་ནང་ན་ད་རྒྱ་ནག་གཞུང་གི་སྲིད་བྱུས་འདྲ་མི་འདྲ་ཅིག་སྤེལ་གྱི་ཡོད་རེད། ལྷག་པར་དུ་དང་ད་ལྟའི་ཆ་ཡིན་ན་བོད་ཀྱི་སྐད་ཡིག་དང་བོད་མི་རིགས་རྒྱ་ནག་ཅན་དུ་བསྒྱུར་བ་དེ་འདྲའི་གི་ད་འཆར་གཞི་ལྡན་པའི་སྒང་ནས་སྲིད་བྱུས་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་རྒྱ་ནག་གི་མཚམས་འཇོག་བྱེད་ཐུབ་ཡ་ལ་ལས་འགུལ་ག་འདྲས་སྤེལ་ཐུབ་ཀྱི་རེད། རྒྱ་ནག་ག་གནོན་ཤུགས་ག་འདྲ་ཞིག་སྤྲད་ཐུབ་ཀྱི་རེད། དེ་ཡིན་དུས་འདིའི་ཐོག་ནས་ཀྱི་ང་ཚོ་བོད་རྒྱ་གཞུང་གི་ཐོག་ནས་འདས་པའི་གི་ལོ་60་གྲངས་འདིའི་རིང་ལ། སྲིད་བྱུས་དང་འཆར་གཞི་འདྲ་མིན་ཅིག་གི་ཐོག་ནས་ང་རང་ཚོའི་བོད་མི་རིགས་ཀྱི་རྩ་མེད་བཟོ་ཡ། བོད་སྡེ་འདི་རྒྱ་སྡེ་བཟོ་ཡ། འདི་རྒྱ་ནག་གཞུང་གི་འཆར་གཞི་རེད། དེ་ཙམ་པ་འདི་ལ་ང་ཚོའི་ངོས་ནས་ཀྱི་ཁ་གཏད་བྱས་ཅིག་ང་ཚོས་གདོང་ལེན་བྱེད་དགོས་གལ་ཆེ་ཤོས་གཅིག་འདི་ང་རང་ཚོ་བོད་མི་ནང་ཁུལ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱས་པའི་གི་ཐོག་ནས་ད་ཆའི་དགྲ་བོ་རྒྱ་གཞུང་ལ་ང་ཚོའི་ངོས་ནས་ཀྱི་དུས་ནས་དུས་སུ་ང་ཚོའི་ངོས་ནས་ཀྱི་འགོག་རྒོལ་བྱེད་དགོས་ཡ། ལྷག་དོན་དུ་ཡང་ད་ང་ཚོ་འདི་རྒྱ་གར་གཙོས་པའི་གི་འཛམ་གླིང་རྒྱལ་ཁབ་ཀྱི་ནང་ལོགས་ལ་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ལྷག་དོན་དུ་གཙོ་བོ་དེ་རིང་ང་ཚོ་ལས་འགུལ་གྱི་དམིགས་ཡུལ་བཞག་པའི་ཐོག་ནས་ཀྱི་བོད་སྒྲ་ཡོད་པ་ནང་བཞིན་བྱས་བྱས་ནས། རྒྱ་གཞུང་གིས་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་འདུག་འདིའི་གནད་དོན་གྱི་ཐོག་ནས་ཀྱི་མི་མང་རང་བཞིན་གྱི་ཐོག་ནས་ཀྱི་གོ་རྟོགས་སྤེལ་ཡས་དང་། རྒྱལ་ཁབ་རང་བཞིན་གྱི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་ཞུ་གཏུག་བྱས་པའི་ཐོག་ནས་ཀྱི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་འདི་གནད་འགག་ཆེན་པོ་ཅིག་ལ་ང་ཚོས་ངོས་འཛིན་ཞུས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ད་རེས་ང་ཚོའི་ལས་འགུལ་འདི་ལ་སྤྱི་ཡོངས་ཀྱི་ཐོག་ནས་ཀྱི་ང་ཚོ་བོད་མི་ཚང་མས་ཀྱི་འདིའི་ཐོག་ལ་འབད་བརྩོན་བྱེད་དགོས་དེ་གནད་འགག་ཆེན་པོ་མཐོང་འདུག་ཅེས་ཞུ་ཡ་ཡིན་ལགས། རེད། ད་བོད་ཀྱི་གནད་དོན་འདིའི་སྐོར་ལ་ཡིན་ན་བོད་དོན་འཐབ་རྩོད་དེ་རྒྱ་གར་དུ་རང་བཞིན་གྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་ཡོད་ལོ་60་ལྷག་གི་རིང་ད་རྒྱ་གར་ནས་བསྡད་བྱས་ནས་བསྡད་ཡོད་རེད། དེ་བྱས་དུས་སྒང་ལ་རྒྱ་གར་གྱི་བོད་དོན་ཐོག་འཛིན་པའི་སྲིད་བྱུས་འདི་བོད་ཀྱི་འཐབ་རྩོད་ཀྱི་སྐོར་ལ་གནད་འགག་ག་འདྲ་ཞིག་གཟིགས་ཀྱི་ཡོད་ན། ལགས་འོང་། ད་ང་ཚོས་ཀྱི་རྒྱ་གར་གྱི་གནད་ཡོད་མི་སྣ་ཁག་མཇལ་བཅར་ཞུས་པའི་སྐབས་ལ། ཁོང་རྣམ་པ་ཚོ་དང་ང་ཚོས་ཞུ་གཏུག་བྱས་པའི་སྐབས་ལ། བོད་དང་བོད་མིའི་གི་བོད་རང་བཙན་གྱི་འཐབ་རྩོད་འདི་བོད་མི་གཅིག་པོ་གཅིག་གི་རྩ་བ་ཉིད་ནས་གནད་དོན་མེད། རྒྱ་གར་ལ་ཆ་མཚོན་པ་ཡིན་ན། རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་ལ་བོད་རང་བཙན་དགོས་འདི་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད། ལོ་རྒྱུས་ཀྱི་དཔང་པོ་གཞི་བཞག་གི་ཐོག་ནས། བོད་ལ་རྒྱ་ནག་གཞུང་གི་ཐོག་ནས་ཀྱི་བཙན་འཕྲོག་མ་བྱས་ཀྱི་གོང་ལ། ལ་དྭགས་ནས་བརྩིས་པའི་གི་ཨ་རུ་ན་ཅལ་པར་དེཤ་གི་བར་དུ། ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་མཚམས་ཚང་མ་ལོ་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས། དེའི་གི་ཐོག་ལ་རྒྱ་གར་གཞུང་གི་ཐོག་ནས་ཀྱི་འགྲོ་གྲོན་ཆེན་པོ་ཞེ་པོ་ཅིག་ནས་རྩ་བ་ཉིད་བཏང་དགོས་ཀྱི་མ་རེད། ཡིན་པ་ནས་བོད་རྒྱལ་ཁབ་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་བྱས་ནས། ད་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ཐོག་ནས་ཀྱི་ཨ་ཁོ་གང་ཅི་ས་ཡ་ཐེར་འབུམ་མང་པོ་ཅིག་གང་ཅི་བདེ་འཇགས་ཀྱི་ཐོག་ལ་བཏང་དགོས་དུས་ཙམ་པ་ལ། བོད་རང་བཙན་ཐོབ་པ་ཡིན་པ་ཡིན་ན། རྒྱ་གར་གཞུང་དེ་འདྲའི་གི་ཐོག་ལ་བདེ་འཇགས་ཀྱི་འགྲོ་སོང་ཡིན་པ་ནས་ཀྱི་ཆུང་བ་དང་། རྒྱ་གར་གཞུང་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡི་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད། གཉིས་པ་འདི་བོད་དོན་གྱི་ཁོར་ཡུག་དང་འབྲེལ་བའི་གི། བོད་པའི་གི་ཁོར་ཡུག་བོད་པའི་གི་ས་ཆའི་ཆགས་སྟངས་འདི་འཛམ་བུ་གླིང་གི་སྣེ་གསུམ་པ་ཡིན་དུས་ཙམ་པ་ལ། འདིའི་གི་གནད་དོན་གྱི་ཐོག་ནས་ཀྱི་རྒྱ་གར་གྱི་སྤྱི་ཡོངས་ཀྱི་ཁོར་ཡུག་གི་ཐོག་ལ་ཀྱི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད། བོད་པའི་གི་ཆུའི་ཐོག་ནས་ཀྱི་རྒྱ་གར་གྱི་མིའི་གི་འཚོ་བའི་ཐོག་ལ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་བོད་རྒྱལ་ཁབ་རང་བཙན་ཐོབ་པའི་དེ་རྒྱ་གར་གྱི་ཁོར་ཡུག་ལ་བསམ་བློ་བཏང་པ་ཡིན་པས་ནས། རྒྱ་གར་མིའི་གི་ཆུད་ཟོས་པའི་གི་མཐུན་རྐྱེན་ཁག་ལ་ཨ་ནི་ཅིག་བསམ་བློ་བཏང་པ་ཡིན་པས་ནས་ཀྱི་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད། ད་རེས་ང་ཚོ་དེ་སྐོར་སྐྱོད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་རྒྱ་གར་ནང་ལོགས་ལ་གྲངས་འབོར་མི་འབོར་མང་པོ་ཅིག་ཨ་ནི་ད་ག་ནང་བཞིན་ཧིན་དུ་གི་ཨ་ནི་ཅིག་ཆོས་ལུགས་འཛིན་པ་ཤ་སྟག་ཆགས་བསྡད་ཡོད་རེད། མང་པོ་ཅིག་དེ་ཡིན་དུས་ཁོང་རྣམ་པ་ཚོ་ལ་ཨ་ནི་ཅིག་ལྷ་དབང་ཕྱུག་ཆེན་པོའི་གི་བསྟི་གནས་ད་གནས་རྩ་ཆེན་གངས་རིན་པོ་ཆེ་དང་། ཨ་ནི་མཚོ་མ་ཕམ་གཡུ་མཚོ་ཡིན་པ་ཡིན་ནས་ཀྱི་ དེ་སྔ་ཆ་བཞག་པ་ཡིན་ན་ཆོག་མཆན་དེ་དེ་འདྲ་གལ་དགོས་ཀྱི་མ་རེད་དེ། ད་རིང་ཁ་སང་རྒྱ་ནག་ཡང་ཅིག་དམར་ཤོག་གི་ལྟ་བ་ཡོད་པ། ཆོས་ལ་དད་པ་མེད་པ་དེ་འདྲའི་ཅིག་ནས་ང་ཚོས་ཁོ་རང་ཚོའི་ངོས་ནས་ཀྱི་ཆོག་མཆན་ཞུ་དགོས་ཀྱི་རེད། དེ་དུས་ཙམ་པ་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ལ་ཆ་མཚོན་པའི་ནས་ཀྱི་བོད་རང་བཙན་ཐོབ་དགོས་དང་བོད་རང་བཙན་ལ་རྒྱབ་སྐྱོར་བྱས་ཏེ་གནད་འགག་ཆེན་པོ་རེད་ཞེས་བྱས་ནས་དེ་འདྲ་ཞིག་ནས་ང་ཚོ་དེ་འདྲ་དེ་སྙན་སེང་ཞུས་ཀྱི་གོ་རྟོགས་སྤེལ་དེ་ཡིན་ཞེས་ཞུ་ཡས་ཡིན་ནའོ། ལགས་སོ། ཐུགས་རྗེ་ཆེ་གནང་མགོན་པོ་དོན་གྲུབ་ལགས། ད་གཞོན་ནུ་ལྷན་ཚོགས་ཡིན་ན་བོད་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་སྒྲིག་འཛུགས་ཆེན་པོ་ཅིག་རེད། ཨ་ནི་གཞོན་ནུ་ལྷན་ཚོགས་དེ་དེང་སང་གི་གནས་སྟངས་ངོ་སྤྲོད་ཅིག་གནང་ར། ཚོགས་པ་ད་ང་ཁྱེད་རང་གོ་སྐབས་ཅིག་སྤྲད་དགོས་ཡང་གཞོན་ནུ་ལྷན་ཚོགས་ངོ་སྤྲོད་ཅིག་གནང་ར། ཚོགས་པ་དང་ཚོགས་མི་ག་ཚོད་ཅིག་ཡོད་རེད་དེང་སང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ནས་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆེ་ཤོས་ཅིག་དང་རྙིང་ཤོས་ཤིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་ཁག་89དང་ཚོགས་མི་338ལས་མང་བ་གི་གནས་སྟངས་ཆགས་བསྡད་ཡོད་ཞེས་ཞུ་ཡས་ཡིན་ནའོ། ལགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་བོད་དོན་འཐབ་རྩོད་ཀྱི་སྒང་ནས་ཅིག་གནད་འགག་ག་འདྲ་ཅིག་གཟིགས་ཀྱི་ཡོད་ན། ཁྱེད་རང་གི་མ་འོངས་པ་ན་མུ་མཐུད་དུ་ཅིག་འཐབ་རྩོད་བྱེད་ཡ་སྒང་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་སྒྲིག་གཞི་སྒྲོམ་གཞི་ཡོད་པའི་འདི་གི་ཐོག་ནས་ཀྱི་ང་ཚོ་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ས་གནས་གཞོན་ནུའི་རྒྱུན་ལས་སུ་ཡིན་པ་ཡིན་པའི་ནས་ཀྱི་སྒྲིག་གཞིའི་དགོངས་དོན་གྱི་ཐོག་ནས་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ལ་གཏན་ལ་ཕབ་པའི་གི་གྲོས་ཆོད་ཁག་ལག་བསྟར་བྱེད་ཡ་དང་། ལོ་གཅིག་གི་ནང་ལོགས་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་གི་གཏན་འབེབས་ལས་འགུལ་རང་ལས་འགུལ་14ཅིག་ཨ་ནི་ཅིག་དབུས་རྒྱུན་དང་ས་རྒྱུན་ཚང་མས་ཀྱི་གནང་དགོས་གཅིག་དང་། དུས་ནས་དུས་སུ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་གཞི་བཞག་གི་ཐོག་ནས་ཀྱི་ཨ་ཅིག་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཨ་ཅིག་བོད་དོན་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ། དེ་ནང་བཞིན་གྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་ཡ། འགོ་ཁྲིད་སྐྱེད་སྲིང་གི་ལས་དོན་བྱེད་ཡ་དེ་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་འགན་གནད་འགག་ཆེ་བ་ཆགས་ཤ་སྟག་ཆགས་བསྡད་ཡོད་ཞེས་ཞུ་ཡ་ཡིན་ནའོ། ལགས་སོ། ད་ཚང་མ་གི་ང་ཚོ་དམིགས་ཡུལ་དེ་བོད་ནང་གི་མི་མང་དེ་ཚོ་ལ་ཅིག་རྒྱ་ནག་གི་དཀའ་ངལ་སྤྲད་བཞིན་པ་དང་གཉའ་གནོན་བྱས་བཞག་པ་དེ་ད་སེལ་ཡག་གི་ཐབས་ཤེས་ཅིག་བྱེད་བསྡད་དགོས་པ་རེད། ད་ག་དུས་ཡིན་ན་ང་ཚོ་རྒྱལ་སྤྱིའི་སྒང་ནས་ལས་འགུལ་ག་འདྲ་ཅིག་སྤེལ་ནས་རྒྱ་ནག་ལ་གནོན་ཤུགས་སྤྲད་ན་རྒྱ་ནག་གི་དེ་ཉན་གི་ཡོད་པའི་བཟོ་འདྲ་བོ་ཅིག་མི་འདུག་དེ་བྱེད་དུས་སྒང་ལ་ཅིག་རྒྱལ་སྤྱིའི་སྒང་ནས་ཐབས་ལམ་མ་འདྲ་བ་ཅིག་གི་རྒྱ་ནག་གི་ཉན་ཐུབ་ཡ་དང་རྒྱ་ནག་ཅིག་རྒྱལ་སྤྱི་གི་སྤྱི་ཚོགས་སྒང་ནས་འོ་ད་དེ་མ་ཉན་ན་འགྲིག་གི་མི་འདུག་ཟེར་ཡ་ཅིག་བཟོ་ཡ་གི་ཐབས་ལམ་ག་རེ་ཡོད་རེད། ད་དེ་ང་ཚོའི་ངོས་ནས་ཀྱི་མུ་མཐུད་བྱས་བྱས་ནས་འབད་བརྩོན་བྱས་བྱས་ནས་བོད་དོན་འཐབ་རྩོད་འདི་རྒྱལ་སྤྱིའི་ནང་ལོགས་ལ་མ་ཤི་བ་བྱས་བྱས་ནས་གསོན་པོ་ལྷག་ད་ལྟའི་བར་དུ་ལྷག་ཡས་དེ་གཙོ་བོ་རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་དྲིན་སྐྱོང་དང་མི་ཐོག་རྒན་པ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པ་དང་ཚང་མས་ཀྱི་བོད་མི་ཚོས་ཀྱི་དཀའ་སྤྱད་འབད་བརྩོན་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་ད་ལྟ་ཡིན་ནའི་ཀྱི་གསོན་པོར་གནས་བསྡད་པའི་གི་གནས་སྟངས་རེད། ད་འདི་དེ་ང་ཚོའི་འཐབ་རྩོད་འདི་མེ་རོ་འདི་མ་ཆད་པ་བྱས་བྱས་ནས་རྒྱལ་སྤྱིའི་སྡིངས་ཆ་གི་ནང་ལོགས་ལ་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཅིག་རྩིས་ཆེན་པོ་ཅིག་ལ་བརྩིས་བྱས་ནས་མུ་མཐུད་གནས་ཐུབ་ཡ་ཅིག་དང་གནས་དགོས་ཡ་གི་གནས་སྟངས་ཡོང་ཡ་ལ་གཙོ་བོ་འདི་བོད་མི་རྣམ་པས་ཀྱི་འབད་བརྩོན་བྱེད་དགོས་ཡ་འདི་གལ་འགངས་ཆེ་ཤོས་ཅིག་ལ་ང་ཚོས་མཐོང་བསྡད་ཀྱི་ཡོད། ད་རིང་ང་ཚོ་དེ་བོད་དོན་ཨ་ནི་ཅིག་ལས་འགུལ་དྲིལ་བསྒྲགས་དང་འབྲེལ་བའི་རྒྱ་གར་རྒྱལ་ཡོངས་ལ་སྐོར་སྐྱོད་བྱས་པའི་སྐབས་ལ་བོད་རིགས་མང་ཚོགས་ཚོ་ལ་གསལ་པོ་བྱས་ནས་ཞུས་པ་ཡིན། བོད་དོན་འཐབ་རྩོད་ཀྱི་ནང་ལོགས་ལ་ཨང་དང་པོ་དོན་བྱས་བྱས་ནས་ལས་འགུལ་སྤེལ་དགོས་དང་བློས་གཏོང་བྱེད་དགོས་དང་དཀའ་ལས་རྒྱབ་དགོས་དེ་བོད་མིས་བྱེད་དགོས་རེད། འདི་ང་རང་ཚོ་བོད་མིའི་འགན་རེད། རྒྱབ་སྐྱོར་བ་དེ་ཨང་གཉིས་པ་བྱས་བྱས་ནས་ང་རང་ཚོར་མཐུན་འགྱུར་དང་རྒྱབ་སྐྱོར་གནང་མཁན་བྱས་བྱས་ནས་འདི་མུ་མཐུད་གནང་བསྡད་རེད་ཅེས་ཞུས་པ་ཡིན། དེ་དུས་ཙམ་པ་ལ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་རྒྱལ་སྤྱིའི་གི་ནང་ལོགས་ལ་བོད་དོན་ལ་རྒྱབ་སྐྱོར་ཡོང་ཡ་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐུབ་ཡ། བོད་དོན་འཐབ་རྩོད་དེ་མ་བརླག་པ་བྱས་བྱས་ནས་གསོན་པོར་གནས་ཐུབ་ཡ་ལ་འབད་བརྩོན་དེ་དང་དཀའ་ལས་གལ་ཆེ་ཤོས་དེ་འགན་ཆེ་ཤོས་དེ་བོད་མི་རང་ངོས་ཀྱིས་འཁྱེར་བྱས་ནས་གནང་དགོས་ཅེས་ཆགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན་ལགས། ལགས་སོ། ད་ཙང་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ད་རྒྱ་གར་ནང་ནས་ཉི་མ་60རིང་སྤེལ་ཡ་རེད། དེ་ལ་དགོས་འདུན་ཁ་ཤས་ཅིག་བཏོན་ཡོད་རེད། དེ་གོང་ང་གཉིས་བཀའ་མོལ་བྱུང་སོང་། ད་དགོས་འདུན་དེ་ཚོ་ད་ལྟ་རང་འགྲུབ་ཡ་གི་ཡོད་མ་རེད། དེ་འགྲུབ་ཡ་གི་ཆེད་དུ་མཇུག་སྐྱོང་གི་ལས་འགུལ་ག་རེ་ག་རེ་སྤེལ་ཡ་འཆར་གཞི་ཡོད། ད་ཡོང་རྒྱུ་གི་དུས་ཚོད་ནང་ལོགས་ལ་ད་ཅི་ཞུས་པ་ནང་བཞིན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་གང་ཅི་ལོ་གཅིག་ནང་ལ་ཚོགས་བསྡད་ཀྱི་འགན་འཛིན་ལྷན་ཚོགས་དང་ལོ་གསུམ་པའི་ནང་ལ་ཚོགས་པའི་གི་ཚོགས་ཆེན་གྱི་གྲོས་ཆོད་གཞིར་བཞག་གི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་རྐང་བཞེས་ཀྱི་ཐོག་ནས་ཆབ་སྲིད་ཀྱི་ལས་དོན་སྤེལ་དགོས་ཡ་དང་སྤྱི་ཚོགས་ཞབས་ཞུ་ལས་དོན་སྒྲུབ་དགོས་ཡ་འགོ་ཁྲིད་སྐྱེད་སྲིང་བྱེད་དགོས་ཡ་གི་ལས་རིམ་ང་ཚོ་བང་སྒྲིག་བྱེད་ཀྱིན་ཡོད་རེད། ད་ནང་བཞིན་གྱི་ལོ་གཅིག་གི་ནང་ལོགས་ལ་གཏན་འབེབས་ལས་འགུལ་ང་ཚོའི་ངོས་ནས་ཀྱི་ཕྱག་བསྟར་ཞུ་དགོས་གཅིག་དང་། ཨ་ནི་དུས་ནས་དུས་སུ་བོད་ནང་གི་ཛ་དྲག་གི་གནས་སྟངས་གཞིར་བཞག་གི་ཐོག་ནས་ཨ་ནི་གཞི་རྒྱ་ཆེ་བའི་གི་ལས་འགུལ་རྩ་མེད་ཅིག་ཆགས་བསྡད་ཡོད་རེད་ཞུ་ཡ། ད་ད་ལྟ་དེ་ཡོང་རྒྱུ་གི་ཨ་ནི་2025ལ་ཆ་མཚོན་པའི་ནས་ཀྱི་ང་ཚོའི་ངོས་ནས་ཀྱི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཅིག་ཆབ་སྲིད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཁག་ཅིག་སྤེལ་འཆར་དང་། ད་ནང་བཞིན་གྱི་རྒྱ་གར་གཙོས་པའི་གི་ས་ཁུལ་ནང་ལོགས་ལ་ཨ་ནི་ཅིག་གཏམ་བརྗོད་ཀྱི་བརྒྱུད་རིམ་གྱི་ཐོག་ནས་མི་མང་ནང་ལོགས་ལ་ཨ་ནི་ཅིག་འཐབ་རྩོད་ཀྱི་འགན་འཁྲིའི་སྐོར་ལ་ཨ་ནི་ཅིག་ལས་དོན་སྙན་སེང་ཞུ་ཡས་ཀྱི་དེ་འདྲའི་གི་ཐོག་ནས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཅིག་ང་ཚོས་གྲ་སྒྲིག་བྱས་རྗེས་ནས་ད་དེ་2025ནང་ལོགས་དངོས་སུ་ལག་བསྟར་བྱས་ཅིག་ཆགས་བསྡད་ཡོད། ད་ཡིན་2025འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གི་གོ་སྟོན་ཡིན་དུས་ཙམ་པ་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཨ་ནི་ཅིག་ང་རང་ཚོ་དེ་ཚོགས་མི་རྒྱུན་ལས་ཅིག་ཨ་ནི་ཡོངས་ཀྱི་ཐོག་ནས་ཀྱི་རྒྱུན་རིང་པོ་ནས་གསོལ་འདེབས་ཞུས་པ་ནང་བཞིན་བྱས་རྗེས་ནས་ བརྟན་བཞུགས་བསྟར་འབུལ་ཞུ་ཡས་ཀྱི་སྐལ་བཟང་གི་གོ་སྐབས་ཅིག་ཨ་ནི་ང་ཚོ་ཞལ་བཞེས་ཐོབ་སོང་། ཨ་ནི་འདིའི་གནད་དོན་གྱི་ཐོག་ནས་དེ་རིང་ང་ཚོ་2025ལ་འདིའི་གི་ལས་དོན་འདི་གི་ང་ཚོ་རྩ་ཆེན་པོ་ཅིག་ལ་གལ་ཆེན་པོ་ཅིག་བརྩིས་བྱས་ནས་ད་གྲ་སྒྲིག་གི་ཐོག་ནས་ཀྱི་ང་ཚོ་འདི་གཞི་བཅོལ་བའི་སྒང་ཡིན་ཞེས་ཞུ་ཡས་ཡིན་ལགས་འོང་། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་གང་གི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ད་རྒྱ་གར་ནང་ལ་ཟླ་བ་གཉིས་ཀྱི་རིང་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བ་སྐོར་དང་། ད་ག་ནང་བཞིན་གྱི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐོར་དང་། ཨ་ནི་བོད་དོན་ལས་འགུལ་སྤེལ་ཕྱོགས་དེ་འདྲའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ལགས།